ངའི་དགེ་རྒན་གླིང་རིན་པོ་ཆེ། སྔས་མ་དེ་འཚོ་ཞིང་གཞེས་པའི་ཁ་ཐུག་ལ་ཡ། ངས་སྟོང་ཉིད་ཀྱི་ལྟ་བ་སྐོར་ལ་ཡ་འདུག་ང་རའི་ཁ་ཚོ་རྟོགས་པ་རུ་ཅིག་ད་ག་ད་གོ་བ་རུ་ཞིག་ཡོད་བསྡད་པ་འདི་སྙན་སེང་ཞུས་པ་ཡིན། གླིང་རིན་པོ་ཆེ་འདིའི་དེ་མ་ཆ་ཚང་གསན་བྱས། ཨ་ནི་ཐུགས་དགྱེས་པོ་ཞེ་པོ་བྱུང་། ད་རིང་པོར་མི་ཐོགས་པར་ནམ་མཁའི་རྣལ་འབྱོར་པ་ཆགས་པ་འདུག་ཟེར་ནས་ང་འདུག་ག་སུ་རེད། གཟེངས་བསྟོད་དབུགས་དབྱུང་འོ་དེ་འདྲ་གནང་བྱུང་། ད་དེ་བྱས་ནས་ལོ་མང་པོ་ཕྱིན་པ་རེད། ད་ཕལ་ཆེར་ངས་དེ་བ་སྟོང་ཉིད་སྐོར་བཤད་དུས་ཙ་ནས་ཅིག་སྟོང་ཉིད་སྐོར་ལ་དོ་སྣང་ཡོད་མཁན་གྱི་མི་མང་པོ་ཅིག་གིས་ཨོ་རྒྱལ་བ་རིན་པོ་ཆེ་སྟོང་ཉིད་ཀྱི་སྐོར་ལ་ཡ་ཉམས་མྱོང་དགའ་རབ་ཡོད་ས་རེད་བསམ་ནས་མང་པོ་ཅིག་གིས་མཐོང་བསྡད་ཀྱི་འདུག་ག། བྱས་ཙང་ཀ་ངས་བྱང་ཆུབ་ཀྱི་སེམས་དང་གཅིག་ཨ་ནི་སྟོང་ཉིད་ཀྱི་ལྟ་བ་གཉིས། ད་དེ་ངའི་ཉམས་ལེན་གཙོ་བོ་དེ་རེད། ཨ་ནི་ལྷ་ཡི་རྣལ་འབྱོར་སྒོམ་གྱི་ཡོད་རེད། ཨ་ནི་ཅིག་གསང་བདེ་འཇིགས་གསུམ་ཟེར་ཡ་ར་བོ་ཅིག་ཨ་ནི་བསྐྱེད་རྫོགས་དང་དེ་འདྲ་མང་པོ་ཅིག་ངས་སྒོམ་གྱི་ཡོད་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་ལྷ་ཡི་རྣལ་འབྱོར་དེ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཞིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་མེད་ན་ལྷ་སྒོམ་ཟེར་ཡ་དེ་ཨ་ནི་ཅིག་མུ་སྟེགས་པའི་ལྷ་སྒོམ་པའི་བཟོ་འདྲ་ཞིག་མ་གཏོགས་གང་ཡང་མི་འདུག་ག། བྱས་ཙང་ཀ་རང་བཞིན་གྱིས་སྟོང་པ་ལ་ངེས་པ་དྲངས་པའི་ཐོག་ནས་ཨ་ནི་སྟོང་པ་རྟེན་འབྲེལ་ལ་ཤར་བའི་སྒོ་ནས་ཨ་ནི་སྐབས་སུ་བབ་པའི་ལྷ་ལ་ཡ་སྐྱེ་ཡ་རོ་དེ་འདྲ་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་དད་པ་གཅིག་པོ་འགྲོ་ཡ་ཞིག་མ་རེད་ད། ཨ་ནི་བསམ་བློ་བཏང་ནས་སེམས་ལ་འགྱུར་བ་གཏོང་ཡ་ཅིག་ད་བཤད་མ་ཐག་པ་ནང་བཞིན་གྱི་ཉོན་མོངས་དུག་གསུམ་ཟེར་ཡ་དེ་ཁོ་ནང་ལ་ཡོད་རེད། ཨོ་འདི་ཕར་སེལ་ཡ་དེ་སེམས་རང་གི་ནང་ལོགས་ནས་གནས་ལུགས་དེ་ཁོ་ན་ཉིད་ཤེས་པའི་ཐོག་ནས་ཨ་ནི་ཕྱིན་ཅི་ལོག་གི་རྟོག་པ་དེ་ཕར་ག་ལེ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 ་ཕར་སེལ་ཡ་ཅིག་གི། བྱས་ཙང་ཀ་ད་སངས་རྒྱས་པའི་ཆོས་བྱས་ཟེར་ཡ་དེ་འདོན་པ་འདོན་བསྡད་ཡ་ཅིག་དང་ལྷ་ཁང་ནང་ལ་སྨོན་ལམ་རྒྱབ་བསྡད་ཡ་ཅིག་གོ་མ་རེད། ག་ད་བསམ་བློ་བཏང་ནས་ཨ་ནི་བློ་ཅིག་གི་ཨ་འཐས་ཀྱི་འཛིན་པ་དེ་སེལ་ཡ་ཅིག་དང་ཨ་ནི་རང་གཅེས་འཛིན་དེ་ཕར་ཨ་ནི་སེལ་ཡ་ཅིག་གི། ད་དེ་ང་རང་ཚོ་ད་ཆོས་གཙོ་བོར་དུ་འདི་རེད་ཤག་རང་གཅེས་འཛིན་ཕར་སེལ་ནས་གཞན་གཅེས་འཛིན་གྱི་བྱང་ཆུབ་སེམས་འདི་ག་ཚོད་ཐུབ་ཐུབ་སྒོམ་སྒོམ། ཨ་ནི་དེ་ནས་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་གི་གང་སྣང་ཡུལ་སྟེང་ནས་གྲུབ་པ་ཞིག་ང་ཚོ་བློ་ལ་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་ཐག་ཆོད་པ་ཞིག་གིས། རང་བཞིན་གྱིས་གྲུབ་པའི་སྟོང་པ་དེ་བྱས་ནས་དེ་གཉིས་པོ་དེ་ཟུང་འབྲེལ་བྱས་ནས་ད་བསམ་བློ་གཏོང་ཡ་གལ་ཆེན་པོ་ཞེ་དྲག་རེད། ངས་འདུག་ད་ཉིན་རེ་བཞིན་དུ་བྱང་ཆུབ་སེམས་སྒོམ་ཡ་དང་སྟོང་ཉིད་སྒོམ་ཡ་དེ་ངའི་ཉམས་ལེན་གཙོ་བོ་རུ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ཁྱེད་རང་ཚོ་ཆོས་གྲོགས་ཚོ་ད་ང་དེ་དགའ་པོ་བྱས་ནས་འདུག་སེ་ཡོང་པ་རེད། བྱས་ཙང་ང་རའི་ཉམས་མྱོང་རུ་འདི་ཨ་ནི་ཁྱེད་རང་ཚོ་ལ་ཡ་ཁྱེད་རང་ཚང་མ་ལོ་ཝེ་ན་མིས་བྱས་ནས་ནང་པ་རེད། སངས་རྒྱས་པའི་ཆོས་དེའི་ནང་ཚན་ནས་ནཱ་ལེནྡྲའི་ད་ཆོས་བརྒྱུད་ཉམས་ལེན་བྱེད་མཁན་ཞིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངས་ཁྱེད་རང་ཚོ་ལ་འདི་ང་རའི་ཉམས་མྱོང་དེ་འདྲ་བྱུང་གི་འདུག་ཟེར་ནས་ཞུ་འདོད་བྱུང་། འདི་ཁྱེད་རང་ཚོ་དགོངས་པ་བཅངས། ཡ་ད་དེ་ནས་དྲི་བ་ག་འདུག་ག། ཡག་པོ་སྐྱེ་ཡ་དེ་ཚོ་གོ་སྐབས་ཡག་ག་ར་ཞིག་ཡོད་པ་ཡིན་ན་ག་རེ་ཡིན་ན། ད་ཆོས་སྤྱི་དང་ལྷག་པར་ཨ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་ཨ་ནི་ཆོས་ཀྱི་སྙིང་པོ་འདི་གཞན་ཕན་གཞན་ལ་རོགས་བྱེད་ཡ། གཞན་ལ་ཕན་ཐོགས་བྱེད་ཡ་ད་འདི་ཆོས་ཀྱི་གཙོ་བོ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོས་འདི་ཅིག་མི་མང་གི་འཕྲོད་བསྟེན་ཡིན་ནའི་རེད། ཡང་ཅིག་མི་སྐྱོ་པོ་དེ་ཚོ་གྲས་ལ་ཡ་ཅིག་དཔལ་འབྱོར་གྱི་ཐོག་ནས་ཅིག་ཕན་ཐོགས་བྱ་རོགས། ཅིག་ཨེ་ནི་གང་ལྟར་ང་རང་ཚོས་ད་སྔོན་ལ་གལ་ཆེ་ཤོས་དེ་ལས་དང་པོ་པའི་ཁ་ཐུག་ལ་སློབ་སྦྱོང་སྤྲད་ནས། མི་ཚེ་དོན་དང་ལྡན་པ་ཞིག་དང་མི་ཚེ་སྐྱིད་པོ་ཡོང་ཡ་ཅིག་གཙོ་བོ་བསམ་བློའི་ཐོག་ནས་ལྷོད་ལྷོད་ཅིག་གི་ཞི་བདེ་དགོས་ཡ་དེ་འདྲའི་གི་ད་མི་ལ་ཡ་ག་སོགས་ལ་བོད་ཀྱི་སློབ་གསོ་སྤྲད་ནས་འདུག་བྱས་ཏེ་ད་ ཕལ་ཆེར་ཁ་ཡོད་ལག་ཡོད་ཀྱི་ཞབས་འདེགས་སྒྲུབ་ཡག་ཡག་ཤོས་དེ་རེད་ཤག་མི་ལ་བསླབ་བྱ་བརྒྱབ་ནས། ཚང་མ་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། ད་སྡུག་བསྔལ་གྱི་རྩ་བ་དེ་སེམས་མ་སྐྱིད་པ་དེ་གིས་ད་སླེབས་ཡོང་གི་ཡོད་རེད། ད་དེ་སེམས་སྐྱིད་པོ་ཡོང་ཡག་ལ་གཞན་ཕན་གྱི་བློ་ཡག་པོ་ཅིག་སྦྱངས་པ་ཡིན་ན། སེམས་སྐྱིད་པོ་ཡོང་ཡག་ཅིག་གི་དེ་འདྲའི་གི་བསླབ་བྱ། ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་ང་རང་ཚོ་མིའི་སྤྱི་ཚོགས་ནང་ལ་བསྡད་དེ་ཡོད་རེད། བྱས་ཙང་མིའི་སྤྱི་ཚོགས་ནང་ལ་གཅིག་གིས་གཅིག་ལ་ཡ་གང་ལྟར་བརྟེན་ནས་བསྡད་བསྡད་པ་ཅིག་གིས། ང་ཚོ་སྐྱེས་པའི་ཉིན་མོ་དེ་ནས་ཨ་མའི་བྱམས་བརྩེའི་ཐོག་ལ་ཨེ་ནི་འདུག་སེ་ང་ཚོ་བརྟེན་བསྡད་ཡོད་རེད། གང་ལྟར་སྐྱེས་པའི་ཉིན་མོ་དེ་ནས་མ་ཤི་བར་དུ་ང་རང་ཚོའི་མི་ཚེ་འཚོ་ཡག་སྐོར་གཞན་ལ་བརྟེན་བསྡད་འདུག་ག། བྱས་ཙང་ཀ་གཞན་ལ་ཡ་བརྩེ་བའི་བློ་དེ་ཨེ་ནི་ཕར་གང་ལྟར་ད་དངོས་ཡོད་གནས་ཚུལ་ལ་ཡ་གཞན་ཕན་བྱེད་ཡ་ད་དེ་དཔེ་གལ་ཆེ་ཤོས་ཆགས་བསྡད་ཤག། When we use our loving and warm heart to help the people. གལ་སྲིད་ད་རྩ་བའི་མི་ལ་གནོད་སྐྱེལ་འདོད་མེད་ན་ཡང་སྐབས་རེ་ད་ཞོར་ལ་གནོད་སྐྱེལ་ཤོར་བ་དེ་འདྲ་ཡོང་གི་འདུག་བ། དེ་དུས་ག་རེ་བྱེད་དགོས་ཡིན་ན། ད་འདི་ལས་བྱས་ལ་མ་བསགས་པ། བསགས་ལ་མ་བྱས་པ་ཟེར་དེ་འདྲའི་རྣམ་དབྱེ་མང་པོ་འདུག་ག། ཨེ་ནི་ཁོ་རང་བསམ་བློའི་ནང་ལ་ཡ། དཔེར་ན་མི་ལ་ཅིག་གནོད་པ་སྐྱེལ་ཡ་རུ་ཅིག་བྱེད་བསམ་པ་མེད་ན་ཡང་སོ་སོ་བྱེད་སྟངས་ཀྱི་ཐོག་ནས་མ་འགྲིག་པ་ཆགས་ནས་དེ་འདྲ་ཡིན་ན། ལས་བྱས་པ་རེད་དེ། ཡིན་ནའི་དེ་བསམ་བློའི་ཐོག་ནས་དེ་སྒྲུབ་བསམ་པ་ཅིག་མེད་པ་ཡིན་དུས་ཙང་ནས་བྱས་ལ་མ་བསགས་པ་ཟེར་དེ་ཆགས་ཀྱི་ཡོད་རེད། ཡང་བསགས་ལ་མ་བྱས་པ། བསམ་བློའི་ནང་ལ་ཅིག་དཔེ་ཅིག་གི་མི་ལ་དཔེར་ན་གནོད་པ་སྐྱེལ་བ་བྱས་ནས་ཅིག་ལ་ཡ་བསམ་བློ་ཞེ་པོ་ཅིག་འཁོར། ལག་ལེན་ངོ་མ་བཀལ་མེད་པ་བྱས་ནས་ཟེར། ད་གཙོ་བོ་བསམ་བློ་རེད་འདུག་ག། ད་བསམ་བློ་བྱང་ཆུབ་ཀྱི་སེམས་དང་གཞན་ཕན་གྱི་དེ་བློ་དེ་ཡག་པོ་བསམ་བློ་བཏང་བ་ཡིན་ན་ཨེ་ནི། དཔེར་ན་ང་རང་ཆ་བཞག་ན། གཉིད་སྐྱིད་པོ་ཞིག་ཁུག་བསྡད་པའི་ཁ་ཐུག་ལ་ཡ། དུག་སྦྲང་དེ་འདྲ་ཡོང་བྱས་ཛིར་ཟེར་དུས་ཙང་ནས་འདུག་སེ་བྱེད་པ་ད་དེ་ཕལ་ཆེར་བྱས་ལ་མ་བསགས་པ་ཞིག་རེད། སྲོག་བཅད་པའི་བཟོ་རེད་དེ། ཡིན་ནའི་དེ་སྲོག་བཅད་ཡག་གི་འདུན་པ་མི་འདུག་ག། ཁོ་གློ་བུར་དེ་འདྲ་ཅིག་ད་བྱུང་བ་རེད་བ། གང་ལྟར་དེ་འདྲ་བྱུང་ཚར་རེད་ཞུ། ཡང་འགྱོད་པ་སྐྱེས་ནས་གང་དྲག་བསམ། ཨེ་ནི་མ་ཎི་འདྲ་བགྲངས་དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ཀ་ཁོ་བྱས་ལ་མ་བསགས་པ་ཟེར་དེ་ཡང་ཁོ་ནོར་འཁྲུལ་དུ་རེད་དེ། ཡིན་ནའི་ཁོ་ལྟོས་ས་ལྟོས་འཇོག་གི་ཁོ་གང་ལྟར་ཡང་ཅིག་གཞུག་དེ་འགྱོད་པ་སྐྱེ་ཡ་ད། འོ་དེ་འདྲ་བྱེད་དུས། ཨོ་ཟེར་བ་ཞིག་རེད། ད་གང་ལྟར་མི་ལ་ཡ་གལ་ཆེ་ཤོས་དེ་བརྩེ་བ་ཟེར་དེ་རེད་ཤག། གཅིག་གི་ཤེས་བྱ་ཡོན་ཏན་ག་ཚོད་ཆེན་པོ་ཡོད་པ་ཡིན་ནའི་གཅིག་གི་བརྩེ་བའི་ཡོན་ཏན་དེ་མེད་ན་ཨེ་ནི། ནང་ག་ཚོད་ཡང་འཛམ་གོང་ལ་དཔེ་ཤེས་བྱ་ཡོན་ཏན་འདི་གནོད་པའི་རང་བཞིན་ཆགས་ཡ་ཅིག་གི། ད་གང་ལྟར་སེམས་པ་བཟང་པོ་བྱས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་གཙོ་བོ་ལུས་ཀྱི་དགེ་བ་སྒྲུབ་ཡ། ངག་གི་དགེ་བ་སྒྲུབ་ཡ་ཟེར་ནས་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་བསམ་བློའི་ཐོག་ནས་འགྲོ་དགོས་ཀྱི་འདུག་ག། བྱས་དེ་འདྲ་ཡིན་དུས་ག་ད། སེམས་ཁམས་རིག་པ་འདི་གལ་ཆེན་པོ་ཞིག་རེད། ཨེ་ནི། སེམས་ཀྱི་གཙོ་སེམས་དང་སེམས་བྱུང་ཟེར་རོ། ཨེ་ནི་ཉོན་མོངས་ལ་ཆ་བཞག་ན་རྩ་ཉོན། ཉེ་ཉོན། གཞན་རྒྱུད་བཞི་ཟེར་རོ། དེ་འདྲས་ཀྱི་ཉོན་མོངས་ཀྱི་རྣམ་གྲངས་རིམ་པ་མང་པོ་བཤད་ཀྱི་འདུག་ག། སེམས་ཀྱི་འགྲོ་སྟངས་རིམ་པ་མང་པོ་བཤད་ཀྱི་འདུག་ག། དེ་ཚོའི་གྲས་དེ་ང་ཚོ་སློབ་སྦྱོང་བྱས་ཏེ་གལ་ཆེན་པོ་རེད་ཤག། སེམས་ཁམས་རིག་པ་དེ་བྱས་ནས་ཨེ་ནི་སེམས་ཁམས་རིག་པ་ག་རུ་ཅིག་ཤེས་པ་ཡིན་ན། སེམས་ཀྱི་ཞི་བདེ་ཟེར་དེ་ག་འདྲས་སེ་ཡོང་དགོས་འདུག་ག། སེམས་ཀྱི་ཞི་བདེ་ཡོང་ཡག་གི་མཐུན་པའི་རྐྱེན་ག་རེ་འདུག་ག། སེམས་ཀྱི་ཞི་བདེ་དཀྲུག་མཁན་གྱི་འགལ་རྐྱེན་མི་མཐུན་པའི་རྐྱེན་ག་རེ་འདུག་ག། དེ་ཡི་དེ་ཕར་ངོས་འཛིན་ཡོད་པའི་ཐོག་ནས་ཨེ་ནི་ཅིག་སེམས་ཀྱི་ཞི་བདེ་ ཡོང་ཡ་དམིགས་ཡུལ་གཙོ་བོ་དེ་སེམས་ཀྱི་ཞི་བདེ་སྒྲུབ་ཡ་གཅིག་གི། བྱས་ཙང་ཉོན་མོངས་ཉོན་མོངས་བཤད་བསྡད་ཡ་དེ་གིས་གང་ལྟར་སེམས་ཀྱི་ཞི་བདེ་དཀྲུག་གི་འདུག་ག། བྱས་ཙང་ཀ་ང་རང་ཚོས་ཅིག་སེམས་ཀྱི་འགྲོ་སྟངས་དེ་ཡིད་དུ་ཏོག་ཙམ་ཤེས་པ་བྱུང་ན། སེམས་ཁམས་རིག་པ་འདི་ཕལ་ཆེར་ནང་པའི་གཞུང་ནང་ལོགས་ལ་ཕལ་ཆེར་རྒྱས་ཤོས་རེད་ཤག། ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། ཨ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་ཟེར་ནས་ད་འདྲ་མི་འདྲ་མང་པོ་འདུག་ག། ད་སངས་རྒྱས་པའི་ཆོས་དེ་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། སོ་སོ་སོའི་སེམས་དུལ་མ་དུལ་གྱི་ཐོག་ནས་ཨ་ནི་རང་གི་བདེ་སྡུག་ཡོང་ཡག་ཅིག་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སེམས་མ་ཞི་བར་བྱེད་མཁན་དེ་ད་ཉོན་མོངས་བརྩི་གི་འདུག་ག། ད་དེ་འདུག་པ་བསམ་བློ་ཉིན་རེ་བཞིན་དུ་བསམ་བློ་བཏང་ནས་སེམས་མ་ཞི་བར་བྱེད་མཁན་གྱི་བློ་ག་འདྲས་སུ་ཡོང་གི་འདུག་ག། དཔེར་ན་ཅིག་ཕྲག་དོག་སྐྱེ་ཡག་བཟོ་འདྲ། འགྲན་སེམས་སྐྱེ་ཡག་བཟོ་འདྲ། ཁོང་ཁྲོ་སྐྱེ་ཡག་བཟོ་འདྲ། ང་རྒྱལ་སྐྱེ་ཡག་བཟོ་འདྲ། དེ་ཚོའི་གྲས་ཀྱིས་སེམས་རབ་ཏུ་མ་ཞི་བ་བྱེད་ཀྱི་འདུག་ག། འོ་དེ་ཚོའི་གྲས་མེད་པ་བྱས། བྱམས་བརྩེ། ཀུན་ལ་ཕན་པ་སྒྲུབ་ཡག་གི་བློ་དེ་འདྲ་ཞིག་ཡོད་པ་ཡིན་ན་སེམས་ལ་ཞི་བདེ་སླེབས་ཡོང་གི་འདུག་ག། ཟེར་བ་ད་དེ་ཚོའི་གྲས་བློའི་འགྲོ་སྟངས་དེ་ཡིན་དེ་དཔེ་ཞིབ་ཚགས་པོ་བྱས་ནས་ཤེས་དགོས་པ་ཅིག་རེད་ཤག། དེ་སྤྱིར་མི་པཱ་ལིའི་གི་གཞུང་ནང་ལོགས་ལ་ཏན་ཏན་ཡག་པོ་ཡོད་རེད། ད་ཡིན་ནའི་ཞིབ་ཚགས་པ་དེ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ལེགས་བཤད་མཛད་བཞག་པ་དེ་ཚོའི་གྲས་ཀྱི་ད་སེམས་ཁམས་རིག་པ་རྒྱས་ཤོས་ཤིག་རེད་ཤག། ང་ཡི་དེ་ནུབ་ཕྱོགས་པའི་མཁས་དབང་དེ་འདྲའི་སེམས་ཁམས་རིག་པ་ལ་དོ་སྣང་ཡོད་མཁན་དེ་འདྲས་ཀྱིས་ང་རྩར་ཡ་སྐད་ཆ་དྲི་ག་ཡོང་མཁན་དེ་འདྲས་མང་པོ་ཡོང་གི་འདུག། བྱས་ཙང་ང་ཚོ་སེམས་རབ་ཏུ་མ་ཞི་བ་བྱེད་མཁན་གྱི་ཉོན་མོངས་ཟེར་ཡ་དེ་ག་འདྲས་སེ་ཡོང་གི་ཡོད་པ། ཨ་ནི་བདག་ཏུ་ལྟ་བ་ཟེར་ཡ་དེ་ག་འདྲས་སེ་ཡོང་གི་ཡོད་པ། འོ་དེ་ཚོའི་གྲས་དེ་ཨ་ནི་རྒྱ་གར་མཁས་པའི་གཞུང་ནང་ལོགས་ལ་གསལ་པོ་ཞེ་པོ་ཞིག་འདུག་ག། བྱས་ཙང་དེ་ཚོའི་གྲས་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད། ཅིག་སྐྱབས་སུ་མཆི་བསམ་པའི་དད་པ་ཙམ་མ་ཡིན་པ་སློབ་སྦྱོང་བྱས་ནས་སེམས་མ་ཞི་བ་བྱེད་མཁན་དེ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། ཉོན་མོངས་ག་འདྲས་ཞིག་ཡོང་གི་འདུག་ག། ཨ་ནི་རང་གཅེས་འཛིན་དེ་གིས་བྱེད་ཀྱི་ཡོད་རེད། འོ་ད་དེ་ཚོའི་གྲས་དེ་ཕར་ཚུར་ཞིབ་འཇུག་བྱས་ནས་སེམས་རབ་ཏུ་མ་ཞི་བ་བྱེད་མཁན་གྱི་རྐྱེན་དེ་ཡ་དེ་ཤེས་པ་བྱས། ཨ་ནི་དེ་ཕར་ཉུང་རུ་བཏང་ན་ཨ་ནི་སེམས་དཔེ་རབ་ཏུ་ཞི་བ་ཅིག་གི་ཡོང་གི་འདུག་ག། ཨ་ནི་སེམས་ཞི་བདེ་ཡོད་པའི་ཐོག་ནས་ཨ་ནི་ཅིག་ས་ལམ་གྱི་འགྲོ་སྟངས་དེ་ཡི་དེ་ག་ལེ་ག་ལེ་ལ་ཕར་བློ་སྦྱངས་ནས་འགྲོ་གི་ཡིན་ན་ཨ་ནི་ཁོ་རིམ་པས་རིམ་པས་ཀྱི་ཡར་རྒྱས་འགྲོ་ཡ་ཅིག་ཏན་ཏན་ཡོང་གི་རེད། ང་རང་ཚོ་དེ་སངས་རྒྱས་པའི་ད་ཆོས་པ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཕ་གི་འདུག་སེ་དཔྱད་པ་བྱས་ནས། ཕན་པ་དང་གནོད་པ་འཕྲལ་དང་ཕུགས་འདུག་བསམ་བློ་བཏང་ནས་འགྲོ་ཡ་ཅིག་གལ་ཆེན་པོ་འདུག་ག། ས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་ཟེར་ནས་གསུངས་པ་རེད། གང་ལྟར་སེམས་ཁམས་རིག་པ་འདི་ཞེ་པོ་ཅིག་གི་འདི་རེད་ཤག་ད། གལ་ཆེན་པོ། བྱས་ཙང་སངས་རྒྱས་པའི་སྨོན་ལམ་རྒྱབ་པ་གཅིག་པོ་གིས་འགྲིག་ཡ་མ་རེད། དཔེ་ཅིག་བསམ་བློའི་འགྲོ་སྟངས་ག་འདྲ་ཡིན་པ་དེ་ཡིན་དེ་ཕར་བཅོམ་ལྡན་འདས་ཀྱིས་ཞིབ་ཚགས་པོ་གསུངས་ཡོད་རེད། དེ་ཡིན་དེ་འདུག་བསམ་བློ་བཏང་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་སེམས་དཀྲུག་མཁན་དེ་ག་རེ་བྱེད་ཀྱི་འདུག་བ་དེ་ཕར་ཉུང་རུ་བཏང་། ཨེ་ནི་སེམས་དཀྲུག་མཁན་དེ་ཕར་ཉུང་རུ་ཕྱིན་པའི་ཁ་ཐུག་ལ་རང་བཞིན་གྱི་སེམས་ལ་ཞི་བདེ་སླེབས་ཡ་ཅིག་གི། དེ་འདྲས་ཀྱི་སེམས་ཀྱི་ཞི་བདེ་དཀྲུག་མཁན་གྱི་སྐྱོན་དེ་ཡིན་དེ་ཕར་སེལ་ཡ་དང་། ཞི་བདེ་ཡོང་ཡག་གི་བཟང་པོའི་རྐྱེན་དེ་ཡིན་དེ་དང་དུ་བླངས་ནས་ད་འདུག་ཟེར་ནས་འགྲོ་ཡ་རེད་ཤག།